གི་དུས་ཚོད་ཅིག་ར་ནང་མི་འུ་ཚོ་ད་ཆང་ས་རྒྱག་ཅིག་ཡོད་ར། སྙིང་རྗེ་ཡོད་མ་རེད། སོ་སོའི་ཆེད་དུ་རྒྱུན་བསམ་བློ་མ་བཏང་བ་བྱས། མི་ནང་མི་གང་ཚ་ལྟ་དགོས་ཡོད་ཟེར་ནས་དཔེ་མི་ཚེ་གང་ཚ་ལས་ཀ་བྱེད་མཁན་དེ་འདྲ་ཡོད། ད་སོ་སོ་ཡར་ལོ་50་ཨ་ནི་55་ཟེར་བ་སླེབས་དོ། ད་40་ཡར་རྦད་རྒས་དོ། ད་སྙིང་རྗེ་གུང་སེང་འདྲ་པོ་འདྲ་པོ་སྤུན་ཀྱག་འདྲ་པོ་དང་ད་དེ་ཚོ་གི་ཅིག་ངོ་སྤྲོད་འདྲ་པོ་བྱས། ད་རང་བཟའ་ཟླ་ཅིག་དགོས་རེད། ད་རང་མི་ཚེ་སྐྱེལ་དགོས་རེད་ལ་ཆང་ས་རྒྱག་ཡ་འདྲ་པོ་ཅིག་སྐད་ཆ་ཡོད་ར། ཨ་ནི་ཁོ་རང་གི་སྣང་བ་ལ་ཡོད། ད་ཁོ་རང་ལོ་ག་ཚོད་སླེབས་པ་དེ་འདི་དྲན་པ་མ་གསོས་པ་བྱས། ཨ་ནི་ལོ་གོང་མ་ལོ་26 27། འདི་ལས་ཆེ་མི་དགོས་བྱུང་མི་འདུག་ད་30་དེ་ཞེ་པོ་ཆེན་པོ་རེད། གཅིག་ཡོད། ཨོ། འདི་འདྲའི་ནང་བཞིན་ཨ་ཅག་འདི་འདྲའི་དེ་བ་གཏུམ་ན་ཡོད། ད་སྙིང་རྗེ་ང་སྙིང་རེ་རྗེ་གི། གཞན་པ་ཡང་ཨ་འདྲ་ཡོད་རོ་ཡ། ཨ་ཅག་ལགས་འདི་འདྲའི་ཁ་ཤས་སྙིང་རྗེ་ཁ་ཤས། ད་ག་རེ་ཡིན་ནའི། སྐྱེ་དམན་ལ་གཅིག་པུ་མ་རེད། ཁྱོ་ག་ལ་ཡིན་ནའི་བཟའ་ཚང་མེད་པ་ཆགས་ཡ་ད་འདི་འདྲའི་དུས་ཚོད་ཡོང་གི་འདུག་ཨ་སྙིང་རྗེ། ཁ་བྲལ་རྒྱུ་འདྲ་བོ་ཡོད་རེད། ཡང་མིན་ན་ཁ་ཤས་ད་དཔེར་ན་ང་འདྲ་བོ་ཞིག་ན་ད་ད་ལྟ་ཉིན་མཚན་མེད་དཀའ་ལས་རྒྱག་ལས་ཀ་བྱས་ལས་ཀ་ལས་ཀ་ལས་ཀ་ལས་འདུག I'm living a life for other people. ཨ་ཞང། You know that, right? Yeah, that I respect you. ང་ལོ་ཡར་སླེབས་ར། ངས་ཆང་ས་རྒྱག་དུས་ཚོད་ཞིག་སླེབས་ར། ང་ཨེ་འདྲ་ཆགས་ཀྱི་ཡོད་སྲིད་པ་རེད་ར། སོ་སོ་ལོ་ཚོད་མ་བལྟས་པ་བྱས། ལོ་40་50་མི་མ་བལྟས་པ་བྱས། ལོ་20་དང་དེ་འདྲའི་བསམ་བློ་འཁོར་ཡ་ཅོག་དེ་འདྲའི་བོད་པ་ནང་འདུག་མང་པོ་འདུག་ཨ་ཞང་རང་འོ་དེ་འདྲའི་རོ་ཡིན་ས་རེད་ད། ང་ར་ཁྱོད་རང་ང་དྲང་པོ་བཤད་ན་ར་ད་ཁྱེད་རང་འདྲ་བོ་ར་བུ་མོ་སྤྱོད་པ་ཡག་པོ་ལས་སྟངས་ཡག་པོ་ར། དེ་འདྲའི་ཅིག་དངོས་གནས་ད་ང་ལོ་ཏོག་ཙམ་ཆུང་ཆུང་འདུག་ལོ་20་ཆུང་བ་འདྲ་བོ་བྱས་ན་ད་ར་དངོས་གནས་ངས་ཁྱེད་རང་རེད་འགྲོ་བ་མེད་དེ་དངོས་གནས་འདོད་པ་ཞེ་པོ་ཅིག་ས་རེད། དངོས་གནས་ཡིན་ད། ཨོ། བྱུང་བ་ཨ་ཞང་ག་རེ། དངོས་གནས་ལ་ཨ་ཞང་དེ་འདྲའི་རྒྱ་མཚོ་ཡོད་ད་དེ་བ་ལ་ཡོད། ཨ་ལས། ཡིན་ཅན། ངའི་རོགས་པ་དེ་ཚོ་ལ་ཡོད་ཨ་ངས། ལོ་ཆུང་ཆུང་གདམ་ག་ར་བྱས་རྗེས་མ་ཡང་ཅོག་ཡང་ཕར་མེད་ཚུར་མེད་ཡང་དངོས་གནས་ཤི་མ་རིང་སྔོན་ལ་ཤི་རོགས་ངུ་མ་རིང་སྔོན་ལ་ངུ་དགོས་འདྲ་བོ་དེ་འདྲ། འོ་དེ་ག་བྱས་ཨ། མེད་ཚུར་ཞུ་གི་ར་འོ། མ་རེད་ཨ་ཞང་སྙིང་རྗེ། ཁོ་རང་ངའི་ཐེངས་མ་གཅིག་ངའི་ཅོ་ཅོ་ཅིག་ལ་ངའི་ག་ལ་ད་ངའི་ཅོ་ཅོ་ཞིག་ན་སྤུན་ཀྱག་དེ་འདྲ་ད་དམིགས་བསལ་ཅིག་མ་རེད་ཡོ། ང་རང་ཚོ་མི་རེད། ངས་སྐད་ཆ་དྲིས་ཡིན་པ་ཡ། ག་རེ་ཁོ་རང་སྙིང་རྗེ་འོང་དེ་འདྲ་སྣང་བ་ཤར་གྱི་འདུག་ཁོ་རང་དེའི་དུས་ཚོད་ལ་ར་ཁོ་རང་ད་སོ་སོ་ལོ་ཡར་སླེབས་ཚར་ཡོད། དེ་འདྲ་དྲན་གྱི་མི་འདུག་ལབ་ཀྱི་འདུག་ར་སྙིང་རྗེ། མེད་ད་ལོ་ཆུང་ཆུང་རང་ལོ་ཆུང་ཆུང་རང་ན་ཁོ་ད། མིའི་མདུན་ལ་ལོ་ཆུང་ཆུང་རག་ན་གཅིག་དང་། ད་ལོ་ཆུང་ཆུང་འདྲ་བོ་ཅིག་རག་སོང་ལབ་ནས་རོ་གཅིག་ད་མིའི་མདུན་ལ་ངོམ་ཡས་འདྲ་བོ་དེ་འདྲ་ད། ཤ་ནི་མ་སོང་ནས་སོག་པོ་འདྲ་བོ་ཅིག་པགས་པ་ནི་མ་སོང་ནས་གསར་པ་རོ་བ། འོ་དེ་གི་ཅིག་ཨ་གསར་འདྲ་བོ་ཅིག་ཡོད་ནི་མ་གཏོགས་ད། ད་དེ་ཡ་ན་ཚ་དེ་ཡ་ཆེན་པོ་རེད་བ། ན་ཚ་ཆེན་པོ་ཆེན་པོ་རེད་བ། ལོ་ཆུང་ཆུང་རེད་བ། གང་བྱ་བྱ་དེ་འདྲའི་ཐོག་མ་ཞིག་ཡོད་དོ། ད་ལྟ་རང་ངའི་ལོ་18་19་འགྲོ་ལ་རང་དགའ་རྟགས་འགྲོ་ཅིག་རྒད་པོ་དངོས་གནས་དེང་ཤོག་སོ་ཡ། ང་འདི་དྲན་བྱུང་། ཨོ། ད་ལོ་ཆུང་ཆུང་ལོ་ཆུང་ཆུང་གི་གཤམ་ལ་འགྲོ་ག་ར་བྱས་སོང་ན་ཡང་ཨ་ཕོ་ཧོ། ཡང་དེ་ཡང་དངོས་གནས་དཀའ་ལས་ཁག་པོ་ཆགས་འགྲོ་གི་ད། ད་སོ་སོ་ལོ་ཚོད་ཀྱི་ད་འདྲ་བོ་ཅིག་ལྟ་ན་ཡག་པོ་ཡོད་རེད་བ། ད་ལོ་ཆུང་ཆུང་དེ་ཚོ་ད་ཕན་ཐོགས་མ་རེད་རོ། ད་སོ་སོ་རྐང་པ་སྒང་ལངས་ཐུབ་ཡོད་མ་རེད་རོ། ཨ་ནི་ད་དེ་ཉེ་ཆར་ད་ལྟ་དེ་ཡ་ག་ས་སྦེལ་ཇམ་ལ་ད་དགའ་རོགས་བུ་དེ་གི་དེ་ནི་དགའ་རོགས་བུ་མོ་དེ་ལ་ཤི་རྨས་རོ་རྨས་རྫོགས་རེད་ཟེར་བ་ཡ། འོ་ཙི། ཨོ་ད། དེ་བྱེད་དུས་ག་ལ་ང་ལ་སྐུ་མཁྱེན་པོ་སི་ཊིང་བྱེད་རོགས་བྱེད་ཟེར་ནས་ང་ལ་པོ་སི་བྱེད་ཡིན། ང་ལ་བུ་མོ་གཅིག་ང་ལ་ཨ་ཞང་ཇོ་ནི་སྐུ་མཁྱེན་རོགས་ངའི་གྲོགས་མོ་དེ་ལ་རོགས་དེ་ནས་གྲོགས་པོ་དེ་གི་ཤི་རྨས་རོ་རྨས་རྫོགས་ཤག་ཟེར་རོགས། ཨ་ནི་ཡང་དེ་པོ་སི་བྱེད་རོགས་བྱེད་ཟེར་ངས་པོ་སི་བྱེད་ཡིན་པ། ཁྱོད་ཚོ་མཐོང་ཡིན་འགྲོ་རོགས་མཐོང་ཟེར། ངས་ལྟ་མེད་ཨ་ཞང་། ཨ་ཞང་རང་ངས་རང་ངས་ཀྱི་པོ་སི་དང་རིལ་དེ་འདྲ་ལྟ་གི་མི་འདུག་ང་རང་གི་ལྟ་གི་མེད། Tit for tat། མི་ང་ག་རེ་བྱས་ན་ངས་ཕར་བྱེད་ཀྱི་ཡོད་ཨ། ཨ་ལེ་ཨ་ལེ་གོང་དང་གོང་དང་ར་ངས་ དངོས་གནས་བྱས་ན་ངའི་རིལ་དེ་ཚོ་ད་རང་དགའ་ཤོས་ལ་ཐེངས་མ་དང་པོ་རང་སྤྲད་དགོས་ཀྱི་རེད་མོ་ཡ་གང་བཞིན། ཨ་ལེ་ངས་མཐོང་མ་སྐུ་སྐུ་གོང་དང་ངས་ལྟ་དགོས་ས་ངས་ནི་ར། ངའི་དེའི་བུ་དེ་ངའི་བུ་དེ་ར། ཨོ་དེ་པོ་སི་བྱས་པ་ཡིན་ར། པོ་སི་བྱས་ཚར་བའི་རྗེས་ལ། ཨ་ཅེ་གཅིག་གིས་ང་ལ་རོ་སྐད་ཆ་བཤད་ཀྱི་འདུག་རོ། ཀི་ལབ་ཧའུ་སི་ནང་ལ། ཀི་ལབ་ཧའུ་སི་ནང་གཅིག་ཡོད་རེད། ཕ་ག་ཨེབ་ཅིག་ཡོད་རེད། ཕ་སྐད་ཆ་བཤད་ཀྱི་འདུག་རོ། ང་འགྲོ་ཡིན་པ། སྔོན་མ་ང་ཧའུ་སི་པར་ཊི་ནས་རོ། ཕ་ག་མེད་པ་ཆགས་པའི་སྐབས་སུ་ངའི་གྲོགས་མོ་གཅིག་གིས་དེ་ནས་ཡང་ཟླ་ཉིན་ལོ་མོས་ཀྱིས་ང་ཕ་ཀི་ལབ་ཧའུ་སི་ཕ་འདུག་ཞེས་ད་ཁྲིད་པ་རེད། ང་ཕ་ག་སླེབས་པ་རེད་རོ། ཨ་ནི་ཡང་གལ་སྲིད་འདུག་དོ་དགོང་རེད། དོ་དགོང་རེད་འདུག་ཅིག་རོ། སྐད་ཆ་བཤད་སོང་། མོས་སྐད་ཆ་ཡག་པོ་བཤད་སོང་ང་ལ་རོ། ཨེ་འདྲ་ས། ཨ་ཤ་ཇོ་ནི་ས་སྐད་ཆ་ཡག་པོ་བཤད་སོང་། ཨེ་འདྲ་ས། ང་རང་ཡིན་ནའི་ཏོག་ཙམ་སྣང་བ་འགྲོ་ནའི་མ་འགྲོ་ནའི་དབུགས་ཡར་འཐེན་དབུགས་མར་བཏང་བྱས་ནས་རོ། ཨ་ནི་ཡང་ཅིག་འདུག་བྱས་རོ། དབུགས་སྒོམ་ར་ཅིག་སྒོམ་ནས་བསྡད་བསྡད་ཡིན་པ། དབུགས་རོ་ཅིག་སྒོམ་ནས་བསྡད་བསྡད་རོ། ཡང་མར་བཏང་བྱས་ནས་བསྡད་ཡིན་པ། ཡང་ག་རེ་ལབ་ཀྱི་འདུག་ཨ་ནི་ངས་ལབ་ཡིན་མོ་ལ་རོ། ཨ་ནི་ཡང་བུ་དེ་ཟེར་རོ། Pretty boy ཟེར། Pretty boy ལ་ངས་བུ་དེ་ཟེར། ཏན་ཨ་མ་རང་མི་བུ་དེ་མིང་རང་དྲན་པ་འདུག་ཨ། ཨོ། Pretty boy། ཨོ། Pretty boy། ཨོ། Pretty boy བུ་དེ་ཟེར་བ། ངེད་ཀྱི་སྤུན་ཀྱག་ཡིན་ཟེར། མོ་རང་ཨ་ཅག་ཡིན། མོ་རང་ཧྥ་རན་སི་ལ་ཡོད། ཨ་ནི་ཡང་དེ་ཡང་བུ་ཡག་པོ་ཡོད། ཨ་ནི་སྐུ་མཁྱེན་དེ་པོ་སི་དེ་ཌི་ལིཊ་བྱེད་རོགས་བྱེད་ད་ཟེར་ང་ལ་ཨ་ཅག་བུ་མོ་དེ་གིས་རེད་བ། ཨ་ནི་ཡང་སྐུ་མཁྱེན་སྐུ་མཁྱེན་དེ་ཌི་ལིཊ་བྱེད་རོགས་བྱེད་ད་ཟེར་བ། ཨ་ནི་ཡང་དེ་བུ་དེ་གི་ཨ་མ་དེ་དཔེ་སེམས་ཕམ་ངུ་གི་འདུག་ཨ་ནི་ཡང་བུ་དེ་ལ་ཨ་ནི་ཡང་ཐུགས་ཁུར་བྱེད་ཀྱི་འདུག་ཨ་ནི་ང་ཚོ་གང་ག་སེམས་པ་མ་སྐྱིད་པ།